བོད་ཀྱི་ལམ་དུ་བོད་ཀྱི་དུས་སྟོན་སྒོ་འབྱེད་ཞུས་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་དེ་རིང་རེས་གཟའ་ཉི་མའི་ཉིན་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དང་ཕྱི་ལ་ཡོད་པའི་བོད་ཀྱི་ལམ་དུ་བོད་ཀྱི་དུས་སྟོན་ཞེས་པ་གོ་སྒྲིག་ཞུས་ཡོད་པ་དང་། སྐུ་མགྲོན་གཙོ་བོ་ནིའུ་ཡོག་ས་གནས་གྲོང་སྡེ་ལྷན་ཁང་གི་མགྲིན་ཚབ་པ་ཇུ་ལི་ཡ་ཝང་ཆེད་ཕེབས་ཀྱིས་དུས་སྟོན་དབུ་འབྱེད་གནང་ཡོད་པ་རེད། ཐེངས་འདིའི་བོད་ཀྱི་ལམ་དུ་བོད་ཀྱི་དུས་སྟོན་གོ་སྒྲིག་ཞུས་པའི་ནང་ཚོང་རིགས་མི་འདྲ་བ་30་ལྷག་ཡོད་པ་དེའི་ནང་ནས་བོད་ཀྱི་སྲོལ་རྒྱུན་གྱོན་གོས་དང་རྒྱན་ཆ། ཁྱིམ་ཚང་གི་མཁོ་ཆས་འདྲ་མིན། དེང་དུས་ཀྱི་རྣམ་པའི་ཐོག་ནས་བསྒྱུར་བཟོ་བྱས་པའི་ཉིན་རེའི་འཚོ་བའི་ཁྲོད་ཀྱི་དངོས་པོ་འདྲ་མིན། འཚམས་འདྲིའི་ཤོག་བྱང་དང་རྟེན་འབྲེལ་གྱི་ཡིག་སྐོགས་ལ་སོགས་པ་ཚོང་སྤེལ་ཞུས་ཡོད་པ་རེད་འདུག་ཁོང་རྣམས་ནི་དུས་རྒྱུན་ཚོང་ལས་གཞན་ཡོད་ན་ཡང་ཚོང་ལས་ཀྱི་ལམ་དེ་ལ་དོ་སྣང་དང་དབྱིངས། དེ་བཞིན་བོད་མི་མང་རྣམས་ལ་བོད་པའི་དངོས་ཟོག་གང་མང་ཞིག་ཉོ་སྒྲུབ་ཐུབ་པ་དང་ཕྱིའི་མི་རིགས་ལ་ངོ་སྤྲོད་ཡོང་རྒྱུ་བཅས་ཀྱི་དམིགས་ཡུལ་ཡིན་པ་རེད་འདུག་ད་ཚོང་འདྲ་བོ་ཅིག་རྒྱག་ཡས་ཀྱི་འདོད་པ་འདྲ་བོ་ཡོད་དུས་ཙམ་པ། ཨ་ནི་ཡང་འདོད་པ་ཡོད་དུས་ཙམ་པ་ཡང་ཚོང་ཁང་ཅིག་དགོས་འདུག་ཚོང་ཁང་དེ་འདྲས་ཀྱི་བཅས་ཀྱི་ཡང་སོ་སོ་ལ་པེ་ཤ་དེ་འདྲས་མེད། ཚོང་གི་ཁ་ལག་འོ་རེད། ཅ་ལག་སྟོན་ཅ་ལག་མ་རེད། ད་ཚོང་ག་རེ་ཚོང་ཁང་ཁོ་རང་ཆེ་གི་ཁོ་རང་རེན་ཆེན་པོ་ར་ཨ་རི་ནང་ལོགས་ལ། འོ་དེ་དུས་ཙམ་པ་ཨ་ནི་ད་ལྟ་སྤྱི་ཁང་གི་དེ་འདྲས་ཕེ་སི་དེ་འདྲས་ཨོར་ག་ནའི་ཛི་བྱེད་དུས་ཙམ་པ་སོ་སོ་གི་པེ་ཤ་ཆུང་ཆུང་ཅིག་སྤྲད་བྱས། ཨ་ནི་སོ་སོ་གི་ཊེ་བལ་ཅིག་སོ་སོ་ཊེ་བལ་ཅིག་སྟོན་ཡས་ཡོད་རྒྱུ་བྱས། སོ་སོ་མི་ཚོ་ལ་ཅ་ལག་བཙོང་ཡས་ཡོད་རྒྱུ་བྱས། ཨ་ནི་མི་མཉམ་དུ་སོ་སོ་གི་ཨེགས་པི་རི་ཡན་སི་ལབ་ཡོད་ར། ད་ཉམས་མྱོང་བསགས་ཡས་དེ་འདྲས་ཨ་ནི་རག་གི་འདུག་འོ་ནི་ད་ཡ་དེ་ལ་དེ་འདྲས་དཔེ་ཡག་པོ་མཐོང་གི་འདུག་ཨ་འདྲས་བྱས། ངས་ད་བོད་པའི་གི་ཡང་ད་འཚམས་ཤོག་ཡོད་ར། གྷི་རི་ཊིང་ཀར་ཌི་ལབ་ཡོད་ར། འཚམས་ཤོག་དེ་འདྲས་དང་ཨ་ནི་བོད་པའི་གི་ཡང་ད་ཡིག་སྐོགས་དེ་འདྲས་བཟོ་གི་ཡོད། ཨ་ནི་ད་འདི་གཉིས་དང་མ་འདྲ་བ་ཅིག་ག་ལབ་དགོས་རེད། མོ་ཌརན་དང་ཊེ་ཌི་ཤན་མཉམ་པོ་ཅིག་ག་ལབ་དགོས་རེད། ད་མིག་སི་བྱས་ར། ཨ་ནི་ཅིག་དེང་དུས་ཅན་གྱི་ད་ག་ལབ་དགོས་རེད། ད་པྲོ་ཌག་དེ་འདྲས་ང་སྟོན་ཡས་ཐབས་ཤེས་གཏང་གི་ཡོད་ར། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་མཆོག་ནས་དེ་རིང་གི་དུས་སྟོན་གྱི་ངོ་སྤྲོད་དང་། དུས་སྟོན་འདིའི་ཐོག་ཚོང་རའི་སྡིངས་ཆ་ཙམ་མ་ཡིན་པར་རྩེད་རིགས་འདྲ་མིན་དང་གཞས་སྣ་འཁྲབ་སྟོན། མི་མང་སྒོར་གཞས་བཅས་གོ་སྒྲིག་ཞུས་པའི་སྐོར་འགྲེལ་བརྗོད་ཞུ་ཡ་ལ། ང་རང་ཚོ་གི་སྤྱི་ཚོགས་འདི་ད་རྒྱ་མཚོ་ཆེན་པོ་ཞེ་པོ་ཅིག་ལ་གྲམ་བསྡད་རེད། དེ་འདྲ་དུས་ང་ཚོ་སྐབས་དང་དུས་ལ་ད་ང་རང་ཚོ་སྤྱི་ཁང་ཡོད་རེད། མི་མང་འདུ་འཛོམས་བྱེད་སའི་གི་ཁོར་ཡུག་བརྗོད་དུས་དེ་ལ་ང་ཚོ་སྐབས་དང་དུས་ལ་འཛོམས་བྱས་ང་ཚོ་གི་བོད་པའི་གི་ཁྲོམ་ར་རེད། ཆོས་རེད། རིག་གཞུང་རེད། སྐད་ཡིག་རེད། འདི་ཚོ་ང་ཚོ་མ་ཉམས་གོང་འཕེལ་བྱས་ལ་ང་ཚོ་མཉམ་འཛོམས་ཐོག་ནས་ང་ཚོ་ལས་འགུལ་སྤེལ་འགྲོ་ཆགས་འདུག། དེ་ཡང་ཐེངས་མ་དང་པོ་རེད། དེ་བྱེད་དུས་ངས་འདི་འདྲའི་རེ་གྲ་རྒྱས་པོ་འདི་འདྲ་ཡོད་རྒྱུ་རེད། ངས་དེ་འདྲ་ངས་རེ་བ་བྱས་མེད། རེ་བ་ལས་ལྷག་པ་བྱས་ན་དཔེ་ཡག་པོ་འདུག་དེ་བྱེད་དུས་སྒང་ལ་དེ་ལ་ཨ་ནི་དེ་འདྲ་མི་འདྲ་དམིགས་བསལ་བོད་དོན་ཐོག་ལ་རེད་འདུག་བ། བོད་པའི་གི་གྱོན་ཆས་དང་བོད་པའི་གི་ཟས་རིགས་དང་ཚང་མ་བྱས་ན་དཔེ་ཡག་པོ་འདུག་དགའ་པོ་ཞེ་དྲག་བྱུང་། ང་ནིའུ་ཡོག་སླེབས་ནས་ལོ་20་ཙམ་ཕྱིན་སོང་། ཨ་ནི་ད་ཧ་ལས་ཀྱི་དངོས་གནས་གོ་སྒྲིག་བཟང་པོ་ཅིག་གནང་ཤག་དཔེ་དགའ་བོ་བྱུང་། དངོས་གནས་སེམས་ནང་ལ་དཔེ་ཚོར་བ་དཔེ་མ་སྲིད་ཀྱི་ཡག་པོ་སླེབས་སོང་ར། དེ་འདྲས་ད་ལྟ་ཕན་ཆད་བྱུང་མྱོང་ཡོད་མ་རེད་ར། ད་དངོས་གནས་མིག་དཔེ་བཟང་པོ་ཅིག་རེད་བསམ་གྱི་འདུག། དེ་རིང་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བོད་ཀྱི་ལམ་དུ་བོད་ཀྱི་དུས་སྟོན་ཞེས་པ་དེ་གོ་སྒྲིག་ཞུས་པ་ལ་ས་གནས་མང་ཚོགས་རྣམས་ནས་དགའ་མོས་དང་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་འདུག་ལ། མ་འོངས་པ་ལ་དེ་དང་འདྲ་བའི་དུས་ཆེན་གང་མང་ཅིག་ཚོགས་ཐུབ་པའི་རེ་བ་ཡང་ཞུ་བཞིན་ཡོད་པ་རེད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།